བོད་ལ་ཡོད་པའི་སངས་རྒྱས་པའི་ཆོས་འདི་ད་ཕ་སི་ཏེ་རྒྱ་མི་གུང་ཁྲན་གྱིས་རྩ་མེད་བཏང་ཡག་གི་ཐབས་ཤེས་རིམ་པ་བྱས་པ་རེད་དེ། ལག་ལེན་ངོ་མའི་ཐོག་ནས་ཅིག་བོད་ཀྱི་ཟབ་རྒྱས་ག་ཚོད་རེད། བོད་ཀྱི་ཟབ་རྒྱས་ཀྱི་གནད་འགག་རུ་པའི་ཆ་ཚང་ཡོད་བསྡད་པ་ཅིག་རྒྱ་ཆེན་པོ་ཞིག་ཡོད་བསྡད་པ་འདི་འཛམ་བུ་གླིང་འདི་སྒང་ལ་དོ་སྣང་བྱེད་མཁན་ཇེ་མང་ཇེ་མང་དུ་འགྲོ་བསྡད་ཀྱི་འདུག་ག་ཨ་ནི་ང་རང་ཚོ་དེ་ད་དེ་འདྲའི་གི་ད་ཆོས་ཚུལ་ཉམས་ལེན་བྱེད་མཁན་ང་ཚོ་ཉུང་ཤས་ཤིག་ཡོད་རེད། ཨ་ནི་ད་ཨ་ད་བར་དུ་ང་རང་ཚོའི་ཕ་གིའི་སྲོལ་རུ་དེ་འདུག་ཟིན་བྱས་བསྡད་པ་རེད། ད་གཞི་ནས་དོ་སྣང་འཛམ་བུ་གླིང་འདི་སྒང་ལ་ཚན་རིག་པའི་རིགས་གཅིག་དངོས་གནས་དྲང་གནས་ཀྱི་ད་དོ་སྣང་བྱས་བྱས་དགའ་པོ་ཆགས་ཀྱི་འདུག་ག་བྱས་ཙང་ང་ད་སངས་རྒྱས་པའི་ཆོས་དེ་ཕ་གི་བསླབ་པ་གསུམ་གྱི་པའི་རྒྱུད་འདུལ་ཐབས་བྱེད་ཡ་དེ་ཚོ་རེད་ད། ཅིག་ཁ་ཡོད་ལག་ཡོད་ཀྱི་གང་ལྟར་སེམས་ལ་ཞི་བདེ་བཟོ་ཡ་དེ་འདྲས་ཀྱི་ཕན་ཐོགས་ཡོང་བསྡད་ཡ་ཅིག་ད་འཛམ་བུ་གླིང་འདི་སྒང་ལ་ཆོས་དད་མེད་མཁན་ཚོས་དེ་འདྲས་ཀྱི་སེམས་ཀྱི་ཞི་བདེ་བཟོ་ཡ་དེ་དམིགས་བསལ་གྱི་དོ་སྣང་དང་དགའ་མོས་བྱེད་མཁན་ཇེ་མང་ཇེ་མང་འགྲོ་གི་འདུག་ག་འགྲོ་བསྡད་ཀྱི་འདུག་ག་ཨ་ནི་ང་རའི་ངོས་ནས་ཞོགས་ཀས་ཡར་ལངས་པ་དང་སངས་རྒྱས་ཀྱི་ཆོས་ཀྱི་ཨ་ནི་ཟབ་པ་དང་རྒྱ་ཆེ་བའི་སྐོར་རྟག་པར་རེ་ཞིག་དྲན་གསོ་ཞིག་དང་ཨ་ནི་སྨོན་ལམ་རེ་རྒྱབ་བྱས་བྱེད་བསྡད་ཀྱི་ཡོད། ཁོས་ནུས་པ་རུ་ག་ལ་ག་ལ་ད་ག་འདྲ་ནང་པའི་ཆོས་དེ་ཁྱབ་ཀྱི་ཡོད་པའི་བཟོ་ཞིག་འདུག་ག་བྱས་ཙང་ཨ་ནི་ང་རང་ཚང་མ་ལོག་གི་ཨ་ད་བར་དུ་ཧུར་ཐག་བྱས་པ་རེད། ད་དུང་ཡིན་ནའི་ཨ་ནི་ཧུར་ཐག་བྱེད་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ཨ་ནི་ང་ད་ལོ་དགུ་རོ་ཡར་སླེབས་བསྡད་ཡོད་རེད་དེ། ཡིན་ནའི་ཡང་ད་ཅིག་འཕྲོད་བསྟེན་དང་དེ་འདྲ་གི་ཐོག་ནས་བལྟས་ཡོང་དུས་ཙང་ནས་ང་ཚེ་རིང་པོ་བསྡད་ཡ་ཅིག་གི་ལོ་130 སོ་གྲངས་ཕལ་ཆེར་སྡོད་ཡག་གི་བཟོ་ཞིག་འདུག་ས་ཨེ་ནི་ང་རང་ཚང་མ་རོགས་ཀྱི་ཧུར་ཐག་པ་དང་ཨ་འདི་བོ་དུ་བྱས་པར་ད་ད་དུང་ཡིན་ནའི་མུ་མཐུད་ནས་ཧུར་ཐག་བྱེད་ཤོག་ཨ། བོད་ཀྱི་ཆོས་ཟེར་དུས་ཙང་ནས་ད་ང་ཚོ་དེ་རྒྱ་གར་སླེབས་ནས་ད་ལོ་57 ལྷག་ཙམ་ཕྱིན་པ་རེད། ད་58སྒང་འགྲོ་གི་ཡོད་རེད། འདིའི་རིང་ལ་ཡ་ཅིག་གི་ནང་པའི་ཡུལ་གྲུ་མང་པོའི་ད་མི་དགེ་སློང་དང་དེ་འདྲའི་པའི་མི་ཉམས་ལེན་པ་དེ་འདྲའི་མང་པོ་ཐུག་ཡོད་རེད། ཡང་མཁས་དབང་དེ་འདྲའི་མང་པོ་ཐུག་ཡོད་རེད། འདུག་ཟེར་ཙང་ནས་ཕལ་ཆེར་བོད་ཀྱི་ནང་པའི་ཆོས་འདི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཐད་ཀར་མར་ད་ཡོང་བསྡད་པ་ཞིག་ཆགས་བྱས། བྱས་ཙང་ང་ཚོ་བོད་ཀྱི་ད་ནང་པའི་ཆོས་འདི་རྒྱ་ཆེ་ཤོས་དང་ཟབ་ཤོས་རེད་ཤག་ད་དེ་བས་ང་100%ཐམ་པ་ང་ཡིད་ཆེས་གཙང་མ་བྱུང་སོང་། མཁས་དབང་མང་པོ་ཐུག་འདུག་བཀའ་མོལ་ཞུས་ཙང་ནས། དཔེར་ན་དཔེ་རུ་ཆ་བཞག་ན། སྐབས་གཅིག་ད་ག་རེད། བུ་དང་ཐོག་ཁ་དེ་ཡིན་པ་ཡོད། ཨ་ད་ཐའི་ལེན་ནས་ཕེབས་བཞུགས་པའི་མཁས་དབང་དེ་འདྲ་དགའ་རོགས་ཅིག་ང་མཇལ་རེད། ང་ཚོ་བདེན་བཞི་དང་། ཨ་ནི་བྱང་ཕྱོགས་སོ་བདུན་དང་། བདེན་བཞི་མི་རྟག་སོགས་16། ཨ་ནི་བྱང་ཕྱོགས་སོ་བདུན་དེ་ཚོའི་གྲས་དེ་ད་ཐུན་མོང་བ་རེད་བ་ད། ཨ་ནི་ཁོ་རང་ཚོ་ང་ཚོ་བཀའ་མོལ་ཞུས་བྱས། ང་ཚོ་ཚང་མ་ལོ་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད་དེ་རེད། ངས་གཞུག་གུ་དེ་བཀའ་འདྲི་ཞུས་ཡིན་ད། ཨ་ནི་བྱང་ཕྱོགས་སོ་བདུན་དང་བདེན་བཞི་མི་རྟག་སོགས་16ང་ཚོ་ཚང་མ་ལོ་ཐུན་མོང་གི་ད་ག་འདྲ་ཅིག་ལྟ་གྲུབ་རེད་ལ་ཉམས་ལེན་བྱེད་ཡག་ཆགས་བསྡད་ཡོད་རེད། ཨ་ནི་ཁྱེད་རང་ཚོས་དེའི་དེ་མ་འགྲེལ་བཤད་སྐྱོན་དུས་ཙང་ནས་ལུང་ཙམ་ལ་བརྟེན་ནས་འགྲེལ་བཤད་སྐྱོན་གྱི་ཡོད་པ། རིགས་པས་སྒྲུབ་ཀྱི་ཡོད་པ་བཀའ་འདྲི་ཞུས། ཨ་ནི་ལུང་ཙམ་ལ་བརྟེན་གྱི་ཡོད་གསུངས་པ་རེད། རིགས་པས་སྒྲུབ་ཡ་མི་འདུག་ད་ང་ཚོ་སོ་སོ་དེ་དཔེར་ན་ཚད་མ་རྣམ་འགྲེལ། དཔེར་ན་ལེའུ་གཉིས་པ་ཆ་བཞག་ན། ད་བདེན་བཞི་མི་རྟག་སོགས་16ཟེར་ཡ་དེ་རིགས་པས་སྒྲུབ་ཡོང་གི་འདུག་མི་རྟག་པ་ཡིན་པ་དེ་རིགས་པས་སྒྲུབ། སྡུག་བསྔལ་བ་ཡིན་པ་དེ་རིགས་པས་སྒྲུབ། ད་མི་རྟག་སྡུག་བསྔལ་སྟོང་བདག་མེད་ཟེར་ཚོ་ཚང་མ་ལོ་རིགས་པས་སྒྲུབ་ནས་འགྲོ་བསྡད་ཡ་ཅིག་འདུག་ག་ ད་དེ་འདྲ་ཡིན་དུས་ཙང་ནས་ཅིག་དངོས་གནས་དྲང་གནས་ཅིག་པཱ་ལིའི་ཆོས་བརྒྱུད་དེ་གཙོ་བོ་ད་ཅིག་ཡིད་ཆེས་བཟོ་འདྲ་ཞིག་འདུག་ཕྱིན་པ་མ་གཏོགས་རིགས་པས་སྒྲུབ་ཡག་དང་བརྟག་དཔྱད་བྱས་ཏེ་ཞེ་དྲག་མི་འདུག་ག་ད་དེ་ནས་ལེགས་སྦྱར་གྱི་ཆོས་བརྒྱུད་རྒྱ་ནག་ཆ་བཞག་ན་ལེགས་སྦྱར་གྱི་ཆོས་བརྒྱུད་གཅིག་གྱུར་རེད། བོད་ལ་ནང་ཆོས་མ་དར་གོང་ནས་རྒྱ་ནག་ལ་ནང་ཆོས་དར་ཚར་རེད། ཆོས་རྒྱལ་སྲོང་བཙན་སྒམ་པོ་རྒྱ་བཟའ་དང་འཁྲུངས་ས་བསྐྱོན། བལ་བཟའ་དང་འཁྲུངས་ས་བསྐྱོན། འདུག་ཟེར་ནས་གཞི་ནས་ད་བོད་ལ་ཡང་རྒྱ་ནག་ནས་ཚུར་ད་ནང་ཆོས་ཤུགས་རྐྱེན་གཞི་ནས་སླེབས་ཡག་བཟོ་འདྲ་ཅིག་རེད། དེ་ཡིན་ནའི་ཆོས་རྒྱལ་དུས་རབས་བརྒྱད་པའི་ཁ་ཐུག་ལ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ཨ་ནི་ནང་པའི་ཆོས་དེ་རྒྱ་གར་རང་ལ་ཐད་ཀར་ཁུངས་གཏུགས་བྱས། ཨ་ནི་རྒྱ་གར་ནས་དེའི་ཚེ་དེའི་དུས་ལ་ནཱ་ལེནྡྲ་ད་ཅིག་སློབ་གཉེར་ཁང་ཆེ་ཤོས་ཆགས་བསྡད་ཡོད་རེད། བྱས་ཙང་དེ་དུས་ད་ནཱ་ལེནྡྲ་ལ་ཡ་མཁས་པ་མང་པོ་ཡོད་པའི་ནང་གི་དུས་རབས་བརྒྱད་པའི་ནང་ལ་ཡ་མཁས་པ་དཔེ་དེ་ཡོངས་གྲགས་ཅིག་གི་དེ་ཤནྟ་རཀྵི་ཏ་མཁན་ཆེན་ཞི་བ་འཚོ། ཨ་ནི་ཁོང་ཆགས་འདུག་པ། ཨ་ནི་ཁོང་གདན་འདྲེན་ཞུས། བྱས་ཨ་ནི་སྦྱིན་བདག་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་བྱས། ཨ་ནི་ནང་ཆོས་གཙོ་བོ་སྤེལ་གནང་མཁན་དེ་ནཱ་ལེནྡྲའི་མཁས་དབང་མཁན་ཆེན་ཞི་བ་འཚོ་བྱས། ཨ་ནི་དེ་ལ་ཡང་ཕྱག་རོགས་ཞུས་པ་གནང་བྱས། ཅིག་མཁན་ཆེན་ཞི་བ་འཚོས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དཔེ་རླབས་ཆེན་པོ་དེ་ཕར་ཅིག་བོད་ལ་ཡང་སྤེལ་གནང་ཡག་ཁ་ཐུག་ལ། ཨ་ནི་འགལ་རྐྱེན་ཡོད་པ་དེ་ཚོའི་གྲས་དེ་ཕར་སེལ་ཡག་དེ་སློབ་དཔོན་རིན་པོ་ཆེ་གནང་འདུག་ཟེར་ནས་མཁན་སློབ་ཆོས་གསུམ་ཟེར་ནས་ནམ་རྒྱུན་ང་ཚོ་ད་ཡོངས་གྲགས་ཅིག་ཡོད་རེད། ད་དེ་རེད། བྱས་ཙང་ཁྲི་སྲོང་ལྡེ་བཙན་ང་ནི་བྱས་ཙང་མ་བྱས་ན་དཔེ་ཀླད་པ་ཤ་རྒྱ་ཆེན་པོ་རེད་ཤག་གཞན་ཁོ་རང་རང་ཕལ་ཆེར་ཨ་མ་རྒྱ་མི་ཡིན་པ་ཡོད། རྒྱ་ནག་གོང་མ་དུས་རབས་བདུན་པའི་ཁ་ཐུག་ནས་ད་དེ་གཉེན་འབྲེལ་ཡོད་རེད་པ། ད་ཕལ་ཡིན་པ་ཡོད། ཨ་ནི་གང་ལྟར་ཅིག་རྒྱ་ནག་དང་འབྲེལ་བ་ཞེ་དྲག་ཡོད་བསྡད་པ་ཅིག་རེད། ལྷ་སའི་ཇོ་བོ་དང་ར་མོ་ཆེའི་ཇོ་བོ་དེ་རེད། གཅིག་བལ་ཡུལ་ནས་གདན་འདྲེན་ཞུས་པ་རེད། གཅིག་རྒྱ་ནག་ནས་གདན་འདྲེན་ཞུས་པ་རེད། འབྲེལ་བ་ཞེ་པོ་ཅིག་ཡོད་རེད་པ་ད། རེད་དེ་ཡིན་ནའི། རྒྱ་གར་རང་ལ་ཡང་ཨུ་ཚུགས་སྐྱོན་བྱས་རྒྱ་གར་རང་ནས་ད་བྱེད་ཡ་དེ་ཕལ་ཆེར་ཁོང་གི་དགོངས་པ་དེ་རྒྱ་ཆེན་པོ་ཞིག་རེད་ཤག་རླབས་ཆེན་པོ་ཞིག་རེད་ཤག་ད་འདུག་བྱས་ནས་ད་བོད་ལ་ཡ་མཁན་ཆེན་ཞི་བ་འཚོས་ད་ནང་པ་སངས་རྒྱས་པའི་ཆོས་དེ་ནཱ་ལེནྡྲའི་ཆོས་བརྒྱུད་ནང་བཞིན་ཅིག་བཙུགས་པ་རེད། ནཱ་ལེནྡྲའི་ཆོས་བརྒྱུད་ག་འདྲ་ཅིག་ཡོད་རེད་ལབ་པ་ཡིན་ན་རིགས་པས་བསྒྲུབས་ནས། ནཱ་ལེནྡྲའི་ཆོས་བརྒྱུད་ནང་ལ་ང་ཚོ་རིག་གནས་ཆེ་བ་ལྔ་ཟེར་ཡོང་ང་། སྒྲ་རིག་པ། ཨ་ནི་གསོ་བ་རིག་པ། བཟོ་རིག་པ། ནང་དོན་རིག་པ། ཚད་མ་རིག་པ་ཟེར་ནས་བཤད་ཡོང་ང་། བྱས་ཙང་ནཱ་ལེནྡྲའི་ཆོས་བརྒྱུད་ནང་ལ་ཚད་མ་རིག་པའི་སྐོར་དེ་ཤུགས་ཆེན་པོ་ཞིག་ཡོད་རེད། མཁན་ཆེན་ཞི་བ་འཚོ་ཁོ་རང་ཆ་བཞག་ན། ཚད་མའི་སྐོར་ལ་མཁས་པ་ཞེ་པོ་རེད་འདུག་བ། ཁོང་གི་ཚད་མའི་དཔེ་ཆ་ཡོད་རེད། ཚད་མའི་དེ་ཁོ་ན་ཉིད་བསྡུས་པ་ཟེར་ཡ་ཅིག་ཁོ་རང་རང་གིས་རྩོམ་ཡོད་རེད། ཨ་ནི་དབུ་མའི་ལྟ་བའི་ཐོག་ལ་ཡ། ཨ་ནི་དབུ་མ་རྒྱན་མཛད་ནས་བསམ་གྱིས་མི་ཁྱབ་པའི་མཁས་པ་རེད། Great philosopher, great logician. ཁོ་རང་རང་དགེ་རྒན་ཁོ་རང་རང་དེ་འདྲ་ཅིག་མེད་དུས་ཙང་ནས་ཁོང་གི་དགེ་ཕྲུག་དེ་དེ་འོ་ད་མུ་མཐུད་ནས་ཨ་ནི་ཚད་མའི་གཞུང་དང་འབྲེལ་ནས་ཆོས་ཚང་ནང་ཆོས་ཀྱི་འགྲོ་སྟངས་ཚང་མ་ལ་རིགས་པས་བསྒྲུབས་ནས་རིགས་པས་བརྟག་དཔྱད་བྱས་རིགས་པས་སྒྲུབ་ཡག་ཅིག་ད་ཁོང་གིས་སྲོལ་བཏོད་པ་རེད། རྒྱ་ནག་ནང་ལ། ད་རྒྱ་ནག་རེད། རྒྱ་ནག་བརྒྱུད་ནས་ཝེ་ནམ་རེད། ཀོ་རི་ཡ་རེད། ཨ་ནི་ཉི་ཧོང་རེད། དེ་ཡི་དེ། ཤེས་རབ་སྙིང་པོ་སྟོན་མཁན་གཅིག་པ་རེད། ཤེས་སོང་ང་། ཤེས་རབ་སྙིང་པོ་སྟོན་མཁན་གཅིག་པ་རེད། རེད་དེ། ཁོ། ཚད་མའི་གཞུང་དང་འབྲེལ་ནས་དེ་ཡི་དེ་འགྲེལ་བཤད་རྒྱབ་ཞིབ་ཚགས་པོ་ཐོག་ལ་ཞིབ་འཇུག་བྱ་ཡ་ཞིག་མེད་པ་ཡིན་དུས་ཙང་ནས། ཨ་ནི་ཤེས་རབ་སྙིང་པོ་སྟོན་པ་ཙམ་རེད་མ་གཏོགས། ཤེས་རབ་སྙིང་པོའི་དོན་དག་འགྲེལ་བཤད་རྒྱབ་ཡ་ཁག་པོ་ཞིག་ཡོད་རེད། ང་ད་ངོ་ཤེས་པ་ཅིག་གིས་རི་པིན་གྱི་མཁན་པོ་ཅིག་ཡོད། ང་གཉིས་ཞེ་དྲག་ངོ་ཤེས་ཡིན། ངོ་ཤེས་ནང་ཚགས་ནང་ཚགས་ཡིན། ཁོང་གིས་སྐབས་ཅིག་ང་རི་པིན་ལ་ཡོད་པ་ཅིག་ཁ་ཐུག་དེ་ཁོང་གིས་ང་འདི་ཟ། ཨ་ནི་ང་ཚོ་རི་པིན་གྱི་ནང་པ་ཚང་མ་ལོ་ཤེས་རབ་སྙིང་པོ་སྟོན་གྱི་ཡོད་རེད། ཡིན་ནའི་དོན་དག་ཁྱོན་ནས་ཤེས་ཀྱི་ཡོད་མ་རེད། བྱས་ཙང་ཨེ་ནི་ངས་ཤེས་རབ་སྙིང་པོ་མར་འགྲེལ་བཤད་རྒྱག་ཡ་དེ་ཕན་ཐོགས་པོ་ཞེ་པོ་ཞིག་འདུག་ཞེ་པོ་ཞིག་གལ་ཆེན་པོ་འདུག་ཁོང་གིས་འདི་གསུངས་མྱོང་། ཅེས། ཨ་ནི་བར་སྐབས་ངས་ཡང་ན་ཉི་ཧོང་ལ་ཡ་ནང་པ་ཚོ་རྟག་པར་དེ་བྱས་དུས་སློབ་སྦྱོང་བྱེད་དགོས་ད། ནང་པའི་ཆོས་ཟེར་ཡ་དེ་སེམས་ལ་འགྱུར་བ་གཏོང་ཡ་ཅིག་རེད། སེམས་ལ་འགྱུར་བ་གཏོང་ཡ་ཟེར་དུས་དད་པ་གཅིག་པོ་གིས་འགྱུར་བ་བཏང་ཐུབ་ཀྱི་མ་རེད། རྒྱུ་མཚན་བསམ་བློ་བཏང་ནས་ཨ་ནི་སེམས་ལ་འགྱུར་བ་གཏང་དགོས་རེད། རྒྱུ་མཚན་བསམ་བློ་གཏོང་བ་ལ་སློབ་སྦྱོང་བྱེད་དགོས་རེད། སློབ་སྦྱོང་མེད་ན་རྒྱུ་མཚན་བསམ་བློ་བཏང་ཡོང་གི་མ་རེད་པ། ངས་འདི་བཤད་དུས་ད་དེ་རིང་ཁ་སང་ཉི་ཧོང་ནང་ལོགས་ལ་གཞི་ནས་ཅིག་ནང་ཆོས་ཟེར་དུས་ སློབ་སྦྱོང་བྱེད་དགོས་ཀྱི་ཡོད་པ་ཅིག་གཞི་ནས་དོ་སྣང་གསར་པ་ཞིག་ཡོང་བསྡད་ཀྱི་ཡོད་རེད། གཞན་དེ་སྔ་མང་པོ་ཅིག་ང་ཚོ་བོད་རེད་དེ་འདྲ་བཟོ་ཅིག་ཡོད་རེད་ད། ཆོས་ལབ་དུས་ཅིག་མ་ཎི་བགྲང་ཨ་ནི་སྐྱབས་སུ་མཆི་ཟེར་ལབ་བསྡད་པ་མ་གཏོགས་ཅིག་སློབ་སྦྱོང་བྱེད་ག་ལ་ཅིག་གྲྭ་པ་ཚོས་ད་གདན་ས་ཆེན་པོ་དེ་ཚོ་གྲས་ཀྱི་ད་སློབ་སྦྱོང་བྱེད་ཡག་ཅིག་ཁོ་རང་སྤྱིར་བཏང་གི་ད་མི་ཨེ་ཀ་ཌེ་མིག་བཟོ་འདྲ་ཅིག་མ་གཏོགས་ཅིག་སྤྱིར་བཏང་ནང་པ་ཅིག་ཡིན་གཅིག་མིན་གཅིག་དེ་སློབ་སྦྱོང་བྱེད་དགོས་ཡོད་པའི་འདུ་ཤེས་ཟེར་གྱི་མི་འདུག་བ། གངས་ཅན་གྱི་ལྗོངས་འདི་ནི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཟེར་ང་ཚོ་ནམ་རྒྱུན་ཡོངས་གྲགས་བཤད་བསྡད་ཀྱི་ཡོད་རེད་ལ། ཅིག་ལོ་རྒྱུས་ཀྱི་ཐོག་ནས་ཡིན་ནའི་ཕལ་ཆེར་ཅིག་འཕགས་པ་སྤྱན་རས་གཟིགས་ཀྱི་ཅིག་སྐུ་ཡི་རྣམ་སྤྲུལ་འདྲ་མི་འདྲ་དེ་འདྲའི་གི་ཐོག་ནས་ད་བོད་ཀྱི་མི་བསྟན་སྲིད་ཀྱི་ད་ག་ཚོད་རེད། མི་འཕྲིན་ལས་ཕར་བསྐྱངས་པའི་བཟོ་འདྲ་དེ་གསལ་པོ་ཞིག་རེད་ས། དེ་འདྲ་ཡིན་དུས་ང་རང་ཚོ་ད་བོད་སྤྱི་པའི་དོན་དག་ལ་ཡ་ཅིག་སོ་སོའི་མི་ཚེ་གང་པོ་བོད་སྤྱི་པའི་དོན་དག་ལ་ཡ་བཏང་བྱས་དཀའ་ལས་རྒྱབ་ཤེས་པ་དེ་གིས་ཨེ་ནི། དེའི་ད་སོ་སོའི་བྱིན་རླབས་ཟེར་ནས་མི་འདུག་ལས་ཀྱི་འབྲེལ་བ་ཟེར་ནས་མི་འདུག་དེ་འདྲ་གི་ཐོག་ནས་འཕགས་པ་སྤྱན་རས་གཟིགས་དང་འབྲེལ་བ་དེ་ཐུན་མོང་ཡིན་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ཡ་དེ་ཕལ་ཆེར་ངས་ཐག་བཅད་ནས་བཤད་ཐུབ་ཀྱི་རེད། ཤེས་སོང་ང་། གང་ལྟར་མི་ཚེ་འདི་ཞིག་འཕགས་པ་སྤྱན་རས་གཟིགས་ཀྱིས་ད་མི་གདུལ་ཞིང་གི་བོད་ཀྱི་བསྟན་སྲིད་ཀྱི་དོན་དག་ལ་ད་སོ་སོས་ཧུར་ཐག་འབད་ཐག་ད་དཀའ་ལས་རྒྱབ་ཤེས་པ་འདི་གི་ལས་ཀྱི་འབྲས་བུ་འདི་ཚེ་རབས་ནས་ཚེ་རབས་བསྡད་ཐུབ་ཡ་དེ་ང་རང་ད་ག་རང་དྲན་གྱི་ཡོད། འཕགས་པ་སྤྱན་རས་གཟིགས་ཐུན་མོང་མ་ཡིན་པ་དང་འབྲེལ་བ་ཡོད་ཐུབ་པ་ཅིག་ཆགས་བསྡད་ཀྱི་ཡོད་རེད། མི་རྒྱང་བོད་པ་མང་པོ་ཅིག་ང་དེ་སྤྱན་རས་གཟིགས་ཀྱི་དཔེ་སྐུ་ཤ་རློན་པ་རེད་ཟེར་གྱི་ཡོད་རེད། འདི་ད་གང་ཤེས། བོད་པ་ཚོས་ང་ཡང་སྤྱན་རས་གཟིགས་རེད་ཟེར་གྱི་ཡོད་རེད་པ་ད། ཨེ་ན་ལྷག་པར་དུ་བོད་ནས་ཡོང་མཁན་ཚོས་དཔེ་རྒྱལ་བ་རིན་པོ་ཆེ་ལབ་དུས་ནི་སྤྱན་རས་གཟིགས་གསོན་པའི་བཟོ་འདྲ་ཞིག་བརྩིས་བྱས། སྔོན་མ་མི་གི་མོ་ཊ་སྐོར་དུ་ང་ཚོ་གཞིས་ཆགས་ཐོག་མར་ཚུགས་དུས་ཙ་ནས་དེ་བལ་ཡུལ་ནས་ཅིག་གྲོང་གསེབ་ཁ་ཐུག་དེ་ཚུར་རྒྱ་གར་ལ་འབྱོར། ཨེ་ནི་མི་གི་ཁ་ཐུག་ལ་མི་གི་ཕྱིན་བསྡད་པ་དེ་འདྲས་ཀྱི། ང་མི་གི་གཞིས་ཆགས་སླེབས་པའི་ཁ་ཐུག་ལ་ཡ། ཁོ་ཚོ་གྲོང་གསེབ་ཁ་ཤས་ཀྱིས་འུ་ཚོས་སྤྱན་རས་གཟིགས་གོམ་པ་བསྐྱོན་ནས་ཕེབས་ཀྱི་འདུག་སྤྱན་རས་གཟིགས་ཟེར་ཚེ་ཅིག་མཆོད་གཤོམ་ནང་ལ་དཔེ་འདུག་སེ་བཞུགས་བཞུགས་མཁན་ཅིག་བསམ་བློ་འཁོར་བསྡད་ཀྱི་ཡོད་རེད་པ་ད། བྱས་ཙང་ཀ་དེ་རེད་ཟེར་གྱི་ཡོད་རེད་ད། གང་ལྟར་སྤྱན་རས་གཟིགས་ཡིན་མིན་ད་གང་ཤེས་འདི། གང་ལྟར་མིན་འཕགས་པ་སྤྱན་རས་གཟིགས་དང་འབྲེལ་བ་ད་ཞེ་དྲག་ཤུགས་ཆེན་པོ་ཡོད་རེད། དེ་ནས་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་རེད། ལྷག་པར་ཁྲི་སྲོང་ལྡེ་བཙན་ཁ་ཐུག་ནས་ང་དམིགས་བསལ་གྱི་འབྲེལ་བ་ཡོད་བསྡད་པ་ཅིག་ཚོར་བ་རུ་ཤུགས་ཆེན་པོ་ཞིག་སླེབས་ཡོང་གི། ལོ་རྒྱུས་ཅིག་ང་དེ་ཨེ་ནི་ཡི་གེ་ཨ་འདྲ། ཁ་ས་ཚོ་བའི་མ་ཡི་གེ་གཅིག་སླེབས་བྱས། འོ་དེ་དུས་ཨེ་ནི་ཞེ་པོ་ཅིག་ཚོར་བ་ཤུགས་ཆེན་པོ་ཞེ་པོ་བྱུང་། སློབ་དཔོན་རིན་པོ་ཆེ་བྱས། ཨེ་ནི་ཁྲི་སྲོང་ལྡེ་བཙན་བྱས། ཨེ་ནི་མཁན་ཆེན་བོ་དྷི་ས་ཏྭ་བྱས། མཁན་སློབ་ཆོས་གསུམ་གྱི་འབྲེལ་བ་དེ་ཐུན་མོང་མ་ཡིན་པ་ཅིག་ཡོད་བསྡད་པ་ཅིག་དང་། ང་རང་དེ་དུས་ཚོར་བ་ཞེ་པོ་ཤུགས་ཆེན་པོ་བྱུང་། ང་མིག་ཆུ་ཞེ་པོ་ཤོར་སོང་དུས། བྱས་དེའི་གཞུག་གུ་ཨེ་ནི་ཨ་ད་ཕལ་ཆེར་ཟམ་གདོང་རིན་པོ་ཆེ་ཡོང་བ་ཡོད། ཨེ་ནི་དེ་ནས་ཨ་ད་དེ་ཨ་ད་དེ་སྲིད་སྐྱོང་ཡོད་རེད། ཨེ་ནི་ཕལ་ཆེར་ཚོགས་གཙོ་ཡོང་བ་ཡོད། དེའི་གཞུག་ནས་སྐད་ཆ་བྱུང་ད། ཅིག་ང་དང་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་མཁན་སློབ་ཆོས་གསུམ་བྱས་ཁྲི་སྲོང་ལྡེ་བཙན་བྱས་ནི་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་ཅིག་ཕལ་ཆེར་དེ་ཚོར་གྱི་འདུག་ས་དེ་འདྲ་ཡིན་དུས་ད་ང་དང་མཉམ་དུ་ལས་ཀ་བྱེད་མཁན་ཚོས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་མཁན་སློབ་ཆོས་གསུམ་ལ་ཡང་འབྲེལ་བ་ཡོད་བསྡད་པ་ཕལ་ཆེར་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོག་དུས་དུས་ངས་དུས་ལབ་རྒྱུ་འདུག་ད་གང་ལྟར་མི་ཚེ་གཅིག་གི་གནས་ཚུལ་མ་རེད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་མཁན་སློབ་ཆོས་གསུམ་ཡོད་པའི་ཁ་ཐུག་ནས་བྱས་མ་ད་ལས་ཀྱི་འབྲེལ་བ་ཡོད་བསྡད་པ་ཆགས་བསྡད་ཡོད་རེད་ཟེར་དུས་དུས་དུས་ཞུ་རྒྱུ་བྱུང་། ས་ད་དེ་རིང་དེ་ཁྱེད་རང་ཚོ་དེ་ཡིན་ལས་ང་དེ་ལབ་སྙིང་འདོད་བྱུང་། ད་ང་དང་མཉམ་དུ་ལ་ཡ་བོད་སྤྱི་པའི་དོན་དག་ལ་ཅིག་གི་ད་དཀའ་ལས་བརྒྱབ་ནས་རེད་ད། དུས་ཡུན་བོད་མི་རིགས་ཆག་འཇིག་གི་དུས་ཡུན་འདིའི་རིང་ལ་ད་དཀའ་ལས་མཉམ་དུ་བརྒྱབ་ནས་ཅིག་བྱེད་མཁན་དེ་ཡིན་དེ་གང་ལྟར་མི་མཁན་སློབ་ཆོས་གསུམ་ཁ་ཐུག་ནས་བྱས་ནས་འབྲེལ་བ་ཡོད་བསྡད་པ་ཅིག་ད་དེ་སྔ་ནས་འབྲེལ་བ་འདུག་བྱུང་བ་རེད་ལ། མ་འོངས་པ་ལ་ཡིན་ནའི་ཚེ་རབས་ནས་ཚེ་རབས། ཤེས་སོང་ང་། ཁྱེད་རང་ཚོ་མང་ཆེ་ད་མ་འོངས་པའི་སྐྱེ་བ་འདི་ཕལ་ཆེར་བོད་ལ་ཡ་སྐྱེ་མདོག་ཁ་པོ་རེད། རེད་བ། ཡང་ང་ཚོ་མཉམ་དུ་ལ་ཡ་ཅིག་ཐུག་བྱས་འདུག་ཡང་སྡུག་སྐད་རུ་ཅིག་རྒྱག་གི་རྒྱག་གི་ཡང་ཅིག་གཅིག་གིས་གཅིག་ལ་དཔེ་བློ་བག་རུ་ཅིག་སྤྲོད་བྱས་ང་ཚོ་འདུག་ཟེར་ད་མི་ཚེ་སྐྱེལ་རེད། ད་མ་འོངས་པ་ལ་ཡིན་ནའི་ང་ཚོ་འདུག་སེ་འགྲོ་གི་རེད། ང་ཚོ་དཔེ་ཆ་ནང་ལ་དེ་གསུངས་འདུག་ག་ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། ཨ་ནི་ཉམས་མྱོང་སྐྱེ་ཡོང་དུས་ཙ་ནས་སྒོམ་བྱུང་གི་ཤེས་རབ་ཟེར། ད་སྒོམ་བྱུང་གི་ཤེས་རབ་ཡང་འགྲོ་སྟངས་ལ་ཏོག་ཙམ་མི་འདྲ་ཡོད་རེད། དེ་ཡིན་ནའི་ད་ག་ད་ཐོས་བྱུང་གི་ཤེས་རབ་བསམ་བྱུང་གི་ཤེས་རབ་ཨ་ནི་མྱོང་བ་དང་འབྲེལ་བསྡད་པའི་ཤེས་རབ་ཟེར་ཕལ་ཆེར་ལབ་ཐུབ་ཀྱི་རེད། ད་དེ་འདྲ་ཡིན་དུས་ཐོག་མར་ཅིག་གནས་ཚུལ་དཔེར་ཆ་བཞག་ན་ཁོང་ཁྲོའི་ཉེས་དམིགས་ཨ་ནི་ཅིག་བྱམས་བརྩེའི་ཕན་ཡོན་ཅིག་ཐོས། ཨ་ནི་དེ་ནས་འདི་ལྟ་དཔེ་ཆ་ནང་གསུངས་བཞག་བསམ་པ་ཅིག་ཡང་ན་རྒན་ལགས་ཀྱིས་གསུང་གིན་ཟེར་སོགས་ཅིག་ད་དེའི་རྗེས་ལ་ཡ་དོན་དེ་ལ་ཡང་ཡང་བསམ་བློ་བཏང་། ཨ་ནི་ཅིག་ཁོང་ཁྲོ་ཡག་པོ་རེད་ཟེར་མཁན་དེ་འདྲའི་ཅིག་ཉན། བྱམས་བརྩེ་ལབ་ན་བྱབ་ཆུང་ཆགས་ཀྱི་རེད་ཟེར་སོགས་ཚུལ་ཁྲལ་དེ་ཉན། ཅིག་ཞིབ་འཇུག་ཞེ་དྲག་བྱས་བྱས། ཨ་ནི་ཞིབ་འཇུག་བྱས་ནས་སོ་སོའི་བསམ་བློའི་ནང་ལ་ད་དངོས་གནས་དྲང་གནས་བྱམས་བརྩེ་ཟེར་ཡ་དེ་དངོས་གནས་དྲང་གནས་ཕན་ཐོགས་འདུག་ཁོང་ཁྲོ་ཟེར་ཡ་དེ་དངོས་གནས་ད་སེམས་མ་སྐྱིད་པ་བཟོ་ཡ། ཨ་ནི་མཐར་ཐུག་ཨ་ནི་ལུས་པོ་ལ་མ་བདེ་བཟོ་དེ་ངས་ཅིག་ཆགས་ཀྱི་ཡོད་པ་དེ་དེ་དཔེ་དེ་བསམ་བློ་བཏང་བསམ་བློ་བཏང་ཞིབ་འཇུག་བྱས་ནས་ཨ་ནི་དཔེ་དེ་ངེས་པ་ཐོབ་བསྡད་པ་ཅིག་ད་དེ་འདྲ་དེ་བསམ་བྱུང་གི་ཤེས་རབ་ཟེར་ནས་ད་བསམ་བྱུང་གི་ངེས་པ་ཐོབ་ཟེར་གྱི་ཡོད་རེད། ད་དེ་འདྲའི་གི་ངེས་པ་ཐོབ་པ་དེ་ལ་ཨ་ནི་ཡང་ཡང་གོམས་འདྲིས་བྱས་ནས་གོམས་པའི་སྒོ་ནས་ཨ་ནི་དེ་འདྲའི་གི་ད་བསམ་བློའི་ནང་ལ་ཡིད་ཆེས་སླེབས་བསྡད་པའི་དོན་དག་དེ་དཔེར་སོ་སོའི་མྱོང་བ་རང་ད་ཐོན་བསྡད་པ་ཅིག་མྱོང་བ་ལ་ཡི་ཐོག་མ་ཅིག་གི་ཉམས་འོག་ཏུ་ཆུད་ཡ། དེ་ནས་རྩོལ་བཅས་ཀྱི་མྱོང་བ། དེ་ནས་རྩོལ་མེད་ཀྱི་མྱོང་བ་ཟེར། ཁོ་འདུག་ཟེར་ནས་འགྲོ་ཡ་ཅིག་རེད་འདུག་ག་ང་ཆ་བཞག་ན། ངས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ངས་བསམ་བློ་ཞེ་པོ་ཅིག་བཏང་གི་ཡོད་རེད། དེའི་བསམ་བློ་བཏང་ཡག་འགོ་བཙུགས་ནས་ཕལ་ཆེར་ཁྱེད་རང་ཚོ་མང་ཆེ་མ་སྐྱེས་གོང་ནས་ངས་བསམ་བློ་བཏང་ཚར་རེད། ཤེས་སོང་ང་། ད་ང་ལོ་ཕལ་ཆེར་13་14་དེ་བ་ནས་ཨ་ནི་བསམ་བློ་བཏང་ཡག་འགོ་ཚུགས་རེད། ད་ལྟ་ལོ་ཧ་ལམ་པའི་60་70་ཕྱིན་འདུག་བ། 60་ཕྱིན་ཡོད་ད། ད་ཨ་ནི་ག་ལེ་ག་ལེ་ལ་མྱོང་བ་འདུག་སེ་སླེབས་ཡོང་དུས་ཙ་ནས་ཨ་ནི་ཁོ་འགྱུར་བ་འགྲོ་གི་འདུག་བ། ཚེ་འདི་ལས་སླ་པོ་ཅིག་གི་པའི་ཞུ་མར་རུ་ཅིག་པའི་འདུག་ག་སུ་རེད། གློག་པར་སེ་བྱེད་པ་ནང་བཞིན་ཅིག་དང་ཅིག་དེང་སང་གི་ད་མོ་ཌརན་འཕྲུལ་འཁོར་ཚོ་ནང་བཞིན་བྱས་ནས་ཨོ་ཊོ་མེ་ཊིག་དེ་ཚོ་ནང་བཞིན་བྱས་ནས་ཡང་ཡོད་མ་རེད་ད། ཁོ་ཡུན་རིང་པོ་སྦྱངས་ནས། སྔོན་ལ་སྒྲོ་འདོགས་ཆོད་པ་ཅིག་བྱས། ཨ་ནི་སྒྲོ་འདོགས་ཆོད་པའི་དོན་དེ་ལ་ཡང་ནས་ཡང་དུ་བསམ་བློ་བཏང་། ཡང་ནས་ཡང་དུ་བསམ་བློ་བཏང་ནས་ཨ་ནི་ག་ལེ་ག་ལེ་མྱོང་བ་སྐྱེ་ཡ་ཅིག་རེད་བ། ང་རང་སྒེར་གྱི་ཉམས་མྱོང་ཆ་བཞག་ནས་ལོ། བྱང་ཆུབ་སེམས་ཆ་བཞག་ན་ཕལ་ཆེར་ལོ་50་ཙམ་རིང་ལ་བསམ་བློ་བཏང་བ་རེད། སྟོང་ཉིད་ཀྱི་ལྟ་བ་ལོ་60་ཕྱིན་ཤག་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་ནས། ད་ག་ལེ་ག་ལེ་ཨ་ནི་ཉམས་མྱོང་ཅིག་ཏུ་སྐྱེ་ཡོང་དུས་ཙ་ནས། ཏན་ཏན་བསམ་བློ་གཏོང་སྟངས་ཁོ་ར་ཉོན་མོངས་སྐྱེ་ཡ་དེ་ཞེ་པོ་ཤུགས་ཆུང་འགྲོ་བསྡད་ཡ་ཅིག་དེ་ཡོད་ཐག་ཆོད་རེད། དེའི་རིགས་འགྲེལ་བཤད་ཞིབ་ཕྲ་ད་ཀླུ་སྒྲུབ་གཞུང་དེ་ཚོ་ནང་ལ་ཡོད་རེད། གལ་ཆེ་ཤོས་དབུ་མ་རྩ་བ་ཤེས་རབ་རེད། དཔེ་གལ་ཆེན་པོ་འདུག་ཚན་རིག་པ་རེད་མཐུན་གྱི་འདུག་ཚན་རིག་པའི་ཞུ་སྟངས་དེ་འདི་དང་འདྲ་པོ་ཤར་འདུག་ཕལ་ཆེར། ཚེ་དེ་འདྲ་ཡིན་དུས། ཁྱོད་རང་ཚོ་དྲི་བ་དེ་དྲིས་པ་དེ་ཡག་པོ་ཆགས་རེད། ཡིན་ནའི་དེ་ཚོའི་གྲས་དེ་ད་ལོ་ནས་ལོ་བསྟུད་བསམ་བློ་བཏང་ཅིག་རེད་མ་གཏོགས་ནམ་སང་ད་ག་ཅིག་དཔེར་ན་ཀ་མ་ཤེས་པའི་རྨོངས་པ་དེ་ཀ་འདུག་སེ་མར་ཅིག་བསླབ་བྱས་ཨེ་ནི་ཀ་ཁྲིད་སྟངས་ཀ་ངོ་འཕྲོད་པ་ད་ག་ནམ་སང་ཀ་ལ་རྨོངས་པའི་རྨོངས་པ་དེ་ནམ་སང་ཡལ་རེད་པ་ད། དེ་འདྲ་དེ་མ་རེད་ད། དེ་འདྲ་སུ་བྱུང་མ་རེད། དེ་ཚོའི་གྲས་དེ་གཞི་ནས་ཅིག་བློ་ལ་ཡ་ད་ང་ཚོ་དཔེར་ན་ནང་པའི་གཞུང་ནས་བཤད་པ་ཡིན་ན། ཚེ་རབས་མང་པོའི་རིང་ལ་ཡང་གོམས་བསྡད་པའི་ཉོན་མོངས་ལ་གཉེན་པོ་སྐྱེ་ཡག་ཟེར་མཁན་དེ། ད་ཉོན་མོངས་པའི་ཚེ་རབས་ནས་ཚེ་རབས་བསྐལ་པ་ནས་བསྐལ་པ་གོམས་བསྡད་ཡོད་རེད་པ། ད་ཉོན་མོངས་ཀྱི་གཉེན་པོའི་ཕྱོགས་དེ་མི་ཚེ་ད་ག་ལ་གཞི་ནས་གསར་པ་ཞིག་སླེབས་ཡོང་གི་ཡོད་རེད་པ། བྱས་ཙང་ཁོ་ར་གོམས་པའི་ཆ་ནས་ཀྱང་སྤང་བྱ་ཉོན་མོངས་དེ་ཤུགས་ཆེན་པོ་ཞེ་པོ་ཅིག་བྱས། དེའི་གཉེན་པོའི་ཕྱོགས་དེ་ཨ་ནི་གཞི་ནས་གསར་པ་ཞིག་འགོ་ཚུགས་ཡོད་རེད། ཡིན་ནའི་གང་ལྟར་སྤང་བྱ་ལ་ཡང་གཉེན་པོ་ཅིག་ཡོད་པ་དང་གཉེན་པོ་དེ་གོམས་ན་སྐྱེ་རུང་ཡིན་པ་དང་ཇི་ཙམ་གྱི་གཉེན་པོའི་ནུས་པ་འཕེལ་བའི་ཚོད་ཀྱིས་སྤང་བྱ་ལ་ཡང་ཤུགས་ཆུང་ཆུང་ཆུང་འགྲོ་གི་ཡོད་པ་དེ་དངོས་སུ་ད་ཉམས་མྱོང་གི་ཐོག་ནས་བཤད་ཐུབ་ཡག་འདུག་ངས་ནམ་རྒྱུན་དེ་བཤད་བསྡད་ཀྱི་ཡོད། ད་ཁྱེད་རང་དེ་འདྲ་དོ་སྣང་བྱེད་པ་དཔེ་ཡག་པོ་རེད། ཨེ་ད་ནམ་སང་ད་ག་ཅིག་ལས་སླ་པོ་ཅིག་ལས་ཡོང་གི་རེད་བསམ་ན་ཡོང་ཡ་ཡོད་མ་རེད། དཀའ་ལས་རྒྱབ་དགོས་རེད་མ་གཏོགས། རྗེ་བཙུན་མི་ལ་ཨེ་ནི། མཉམ་མེད་དྭགས་པོ་ལྷ་རྗེ་ཡིན་པ་ཡོད། མཉམ་མེད་དྭགས་པོ་ལྷ་རྗེ་ཨེ་ནི་གསུང་ཆོས་གསན། ཨེ་ནི་གསུང་ཆོས་གནང་ཡག་དེ་རེད་བྱས་ནས་ད་དྭགས་པོ་ལྷ་རྗེ་ཨིན་ད་རྗེ་བཙུན་མི་ལའི་སྐུ་མདུན་ནས་ཕར་ད་ཚུར་ཐོན་ཕེབས་ཀྱི་ཡོད་རེད། ཕལ་ཆེར་དབུས་ཕྱོགས་ལ་ཕེབས་ཀྱི་ཡོད་མེད་འགྲོ། ཨ་ནི་དྭགས་པོ་ལྷ་རྗེ། ཉི་མ་ད་ལྟ་རྗེ་བཙུན་མི་ལས་ཡང་གསུང་བསྐྱོན་བྱས། ངས་སྒུག་ཨ་སྒུག་ཨ་ཟེར་ནས། ཨ་ནི་ང་གདམས་ངག་བྱེད་ཀྱི་ཡོད་གསུངས་རེད། ཨ་ནི་མཉམ་མེད་དྭགས་པོ་ལྷ་རྗེ་པས་ད་པའི་གདམས་ངག་ ག་རེ་གསུང་རྒྱུ་ཡོད་ན་བསམ་ནས། ཨ་ནི་ཕ་གི་ག་ཚོད་རེད། སྒུག་བྱས་བཞུགས་བྱས། ཨ་ནི་རྗེ་བཙུན་མི་ལས་ཨ་ནི་དྭགས་པོ་ལྷ་རྗེ་ད་ཁྲིད་དེ་འདུག་སེ་ཕེབས་པ་ད་ག་རྗེ་བཙུན་མི་ལས་རྐུབ་བསྡམས་བཏང་རེད། རྐུབ་ལ་པད་གཟེར་གོ་བསྡད་རེད། ཨ་ནི་དེ་བྲག་ཕུག་ནང་ལོགས་ལ་ཞུ་དོན་ཞིག་ད་གས་མེད་པ་བྱས་ད་འདུག་སེ་སྒོམ་སྐྱོན་དུ་བཞུགས། བྱས་ཙང་ཨ་ནི་རྐུབ་ལ་པད་གཟེར་གོ་བསྡད་པའི་བསྟན་པ་ནང་བྱས། ངས་ལུས་པོ་ལ་ཡང་གྱོང་བཏང་ནས་དཀའ་ལས་བརྒྱབ་བྱས་སྒོམ་པ་ཡིན་ད། ལམ་སང་ཡོང་ཡ་ཡོད་མ་རེད་གསུངས་པ་རེད། ཤེས་སོང་། རྗེ་བཙུན་མི་ལའི་རྐུབ་ནང་བཞིན་དུ་བྱེད་དགོས་མ་རེད། ང་ཚོ་གདན་འབོལ་པོ་ཞིག་བཏིང་བྱས་བསྡད་ན་འགྲིག་གི་རེད། གདན་འབོལ་པོ་ཞིག་བཏིང་བྱས་སྒོམ་ཡ་དེ། ལོ་10་20་བསམ་བློ་བཏང་ནས་གཞི་ནས་སེམས་ལ་འགྱུར་བ་ཐེབས་ཀྱི་རེད་མ་གཏོགས་ལམ་སང་ཡོང་ཡ་ཡོད་མ་རེད། ལུས་ཀྱི་དཔེ་མཐུན་རྐྱེན་འཛོམས་པོ་ཞེ་པོ་ཡོད་པ་ཡིན་ནའི་སེམས་ཀྱི་སྡུག་བསྔལ་དེ་སེལ་ཐུབ་ཀྱི་མི་འདུག་བ། འདུག་ག་སེམས་ཁྲལ་ཞེ་པོ་ཅིག་ཡོད་དེ་ངས་མི་གཅིག་གིས། མི་འབྱོར་ལྡན་གཅིག་གིས་དཔེ་མཐུན་རྐྱེན་འཛོམས་པོ་ཞེ་པོ་བྱས་བྱས་ཁོ་དཔེ་ངལ་གསོ་བརྒྱབ་ནས་དཔེ་བསྡད་ཡོད་ནའི་སེམས་འཁྲུག་བསྡད་ན་ཁོ་གཉིད་ཡག་པོ་ཁུག་གི་མ་རེད། གཉིད་སྨན་ཤ་ཟས་བསྡད་རྒྱུ་རེད། ཨེ་ནས་ཆང་འཐུང་ཨ་རག་འཐུང་ཨེ་ནས་ཉལ་ཐག་འཐེན། ད་སེམས་ཀྱི་བདེ་སྐྱིད་བཙལ་མ་ཤེས་པ་བྱས། ཨེ་ནི་སེམས་མ་སྐྱིད་པ་ཡིན་དུས་ཙང་ནས་ད་ཐ་མ་འུ་ཐུག་བྱས་ཉལ་ཐག་འཐེན་ཡག་སྒང་ལ་ཡ་ད་རེ་བ་བཅོལ་བྱས་བསྡད་དེ་གོ་རོ། ས་འདི་འདྲ་ཡིན་དུས་ཙང་ནས་གང་ལྟར་ནུབ་ཕྱོགས་རྒྱལ་ཁབ་དངོས་པོ་ཡར་རྒྱས་ཕྱིན་པ་དེ་ཚོའི་ནང་ལོགས་ལ་ཡ་ཕྱི་དངོས་པོའི་མཐུན་རྐྱེན་ད་ཧ་ལས་པ་ཡོད་རེད། ང་ཚོ་བོད་པ་གཞིས་ཆགས་ཐོག་མར་སུད་སི་ལ་སླེབས་པའི་ཁ་ཐུག་ལ་ཡ་ཨ་ནི་ཕ་གི་སུད་སི་ལ་སླེབས་དུས་ཙང་ནས་ཨའོ་ད་བདེ་བ་ཅན་གྱི་ལྷ་ཡུལ་ཟེར་ཡ་དེ་འདི་མེད་འགྲོ། དེ་འདྲ་བཤད་པ་ད། སྐྱིད་ཐག་ཆོད་བྱས། ཨ་ནི་ལྷ་ཡུལ་ལ་སླེབས་ནས་ལོ་གཅིག་བསྡད་ལོ་གཉིས་བསྡད་ལོ་གསུམ་བསྡད་དུས་ག་ཚོད་ཟིན་ནས་ད། ལྷ་ཡུལ་ལས་རྒྱ་གར་གྱི་མི་ཡུལ་དེ་སྐྱིད་པ་ཟེར་ནས་ཡང་ཁ་ཤས་ཚུར་ལོག་ཡོང་གི་འདུག་ག་དེ་ག་དེ་རིང་ད་ཏོག་ཙམ་ཅིག་བསམ་བློ་འཁོར་མཁན་ཅིག་ཟེར་གི་འདུག་ག་ཕྱི་རྒྱལ་ལ་དངུལ་བཟོ་ཡ་དེ་ཕྱི་རྒྱལ་འགྲོ་ཡ་རེད་ཤག་མི་ཚེ་སྐྱེལ་ས་དེ་རྒྱ་གར་རེད་ཤག་ཟེར་དེ་འདྲ་ཟེར་གི་འདུག་ག་ཟེར་དེ་འདྲ་ཡིན་དུས་ཟེར་ནས་ཁོ་གང་ལྟར་དངོས་པོ་རྐྱང་རྐྱང་སྒང་ལ་ཡ་ད་དེ་ཡིད་ཆེས་བློས་འགེལ་ཆ་ཚང་བྱས་ནས་ད་བསྡད་ཡ་ཅིག་དེ་གང་ལྟར་ཡིད་ལུས་བདེ་སྐྱིད་དེ་སྤྲད་མ་ཐུབ་མཁན་ཅིག་ཡིད་ལུས་བདེ་སྐྱིད་ཟེར་ཡ་དེ་དངུལ་གྱིས་ཉོ་ཐུབ་ཡ་ཡོད་མ་རེད། བཟོ་གྲྭས་བཟོ་ཐུབ་ཡ་ཡོད་མ་རེད། སྨན་བཅོས་བྱས་ནས་ཡོང་ཐུབ་ཡ་ཡོད་མ་རེད། ཡིད་ལུས་བདེ་སྐྱིད་ཟེར་ཡ་འདི། ཡིད་ལུས་བདེ་སྐྱིད་དཀྲུག་མཁན་དེ་ཁོང་ཁྲོ། ཕྲག་དོག་འགྲན་སེམས། ཨ་ནི་འདོད་རྔམ་དེ་ཚོའི་ཐོག་ནས་སེམས་དཀྲུག་ཡོང་གི་ཡོད་པ་ཡིན་དུས་ཙང་ནས་དེའི་གཉེན་པོ་བསྟེན་ནས་ཨ་ནི་ཡིད་འཁྲུག་བསྡད་ཡ་དེ་སེལ་རྒྱུ་རེད་མ་གཏོགས་དེ་མེད་པའི་ཐབས་མི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་དེ་རིང་ཁ་སང་དངོས་པོ་ཡར་རྒྱས་ཕྱིན་པའི་ཡུལ་གྲུའི་ནང་ལོགས་ལ་ཡ་སེམས་ཀྱི་དཀའ་ངལ་འདི་ཞེ་པོ་ཤུགས་ཆེན་པོ་རེད་ཤག་ཨ་ནི་ད་དངོས་པོ་ཡར་རྒྱས་ཇི་ཙམ་ཕྱིན་པ་དེའི་ཚོད་ཀྱིས་འདོད་རྔམ་ཆེ་རུ་ཕྱིན། འདོད་རྔམ་ཆེ་རུ་ཕྱིན་པ་དེ་གིས་སེམས་ཀྱི་བདེ་སྐྱིད་ཀྱི་བསམ་བློ་ཞིག་ད་མེད་དུས་ཙང་ནས་ཨ་ནི་སྐྱག་རྫུན་བཤད་ཡ། ཐུབ་ཚོད་བཤད་ཡ། འོ་ད་མགོ་སྐོར་གཏོང་ཡ། ལྐོག་ཟ་རུལ་སུངས་བྱེད་ཡ་གི་མཚོན་པའི་དེའི་ཚང་མ་འདུག་སེ་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་འདི་བཤད་ཡ་དེ་གལ་ཆེན་པོ་རེད། ཡིད་ལུས་སྟེང་གི་བདེ་སྡུག་དང་། སྒོ་ལྔའི་ཤེས་པ་དང་འབྲེལ་བའི་བདེ་སྡུག་ཟེར་འདི་གཅིག་དབྱེ་བ་ཕྱེ། དེ་སོང་ཨ། ད་འདི་འདྲའི་གི་ཐོག་ལ་སེམས་ཁམས་རིག་པ་འདི་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་བ། ས་འདི་འདྲ་ཡིན་དུས་ད། བར་སྐབས་ད་ཨ་མི་རི་ཀའི་ནང་ལ་ཡ། ཕལ་ཆེར་ད་ལོ་བཅུ་གྲངས་ཕྱིན་པ་རེད། ཅིག་བྱམས་བརྩེ་སྒོམ་ཡག་རོ། ཚེ་ཕྱི་མའི་སྐད་ཆ་བཤད་དགོས་མ་རེད་ད། འཇིག་རྟེན་བཀོད་པ་པོའི་དཀོན་མཆོག་ད་བཤད་དགོས་མ་རེད། གང་ལྟར་མི་ཡིས་མིའི་རྩ་བ་དེ་གལ་ཆེན་པོ་ཅིག་ལ་བརྩིས་ཏེ་ད་དུང་ཅིག་བྱམས་བརྩེ་སྒོམ་ཡག་དེ་འདྲའི་སློབ་ཁྲིད་རུ་བྱས་བྱས་ཚོད་ལྟ་བྱས་ཡོད་རེད། ལོ་བཅུ་གྲངས་ཕྱིན་པ་རེད་ད། དེའི་ཚོད་ལྟ་དེ་ཅིག་གི་བདུན་ཕྲག་གསུམ་ཙམ་དེ་འདྲའི་ཨ་ནི་ཅིག་གི་བྱམས་བརྩེའི་ཕན་ཡོན་དང་ཅིག་དེ་ཚོའི་གྲས་མར་འགྲེལ་བཤད་རུ་བརྒྱབ། དེ་ནས་ཉི་མ་གཅིག་ཉི་མ་རེ་ལ་ཡ་ཅིག་ཆུ་ཚོད་ཕྱེད་ཀ་ཙམ་རེ་ཆུ་ཚོད་གཅིག་ཙམ་དེ་བྱམས་བརྩེའི་ཐོག་ལ་འདུག་བསམ་བློ་གཏོང་ཡ་དེ་འདྲའི་ཅིག་གི་ཚོད་ལྟའི་ལས་རིམ་རུ་བདུན་ཕྲག་གསུམ་ཙམ་དེ་འདྲའི་ཚོགས་བྱས། དེ་བྱེད་དུས་ཙང་ནས་བདུན་ཕྲག་གསུམ་གྱི་ཚོད་ལྟའི་ལས་རིམ་རུ་འདི་མ་ཚུགས་གོང་ལ་ལས་རིམ་འདིའི་ནང་ལ་ཞུགས་མཁན་གྱི་མི་ཚོ་ལ་ཡང་སྔོན་ལ་ཁྲག་ཤེད་ག་ཚོད་འདུག Blood pressure ག་འདྲ་འདུག་ཨེ་ནི་སེམས་ནང་ལ་stress དངངས་སྐྲག་ཆགས་ཅིག་འདི་ག་ཚོད་ཡོད་མེད་ དེ་དང་དེ་འདྲ་གི་བརྟག་དཔྱད་བྱས་དེ་འདྲའི་ཁ་ཤས་ཤིག་འདུག་འདུག་བརྟག་དཔྱད་བྱས། དེ་ནས་བདུན་ཕྲག་གསུམ་ཞིག་རིང་ལ་ཡ་སྦྱོང་བརྡར་དེ་བྱས། སྦྱོང་བརྡར་བྱས་ཚར་རེ་གཞུག་གུ་ཡང་བརྟག་དཔྱད་བྱས་བྱས། ཨ་ནི་བརྟག་དཔྱད་བྱས་ཡོང་དུས་blood pressure་ཞེ་པོ་ཤུགས་ཆུང་འགྲོ་འདུག་ཨ་ནི་སེམས་ཀྱི་དངངས་སྐྲག་stress་དེ་ཞེ་པོ་ཤུགས་ཆུང་འགྲོ་བསྡད་ཀྱི་འདུག་དེའི་འབྲས་བུ་ལ་ཡ་མི་ཁོ་ར་སེམས་ཤ་སྐྱིད་རུ་འགྲོ་འདུག་སེམས་ལྷོད་རུ་འགྲོ་འདུག་ད་ག་ཡིན། བཀྲ་ཤིས་བདེ་ལེགས།